རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ང་ཚོ་ཁྲིད་ཀྱི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་ད་དེ་རིང་ང་ཚོ་སློབ་ཚན་དེ་དེབ་འདིའི་ནང་གི་ཡུ་ནིཊ་32་དེ་ལ་སླེབས་དུས་རེད། ང་ཚོ་ཚན་པ་32། ད་བར་དུ་ཚན་པ་31་བར་དུ་ཆ་ཚང་ཁྲིད་ཟིན་པ་རེད། ད་དེ་རིང་ང་ཚོ་བརྡ་སྤྲོད་ཀྱི་སློབ་ཚན་དེ་ག་རེ་རེད་ཟེར་བ་ན། དབྱིན་ཇིའི་གི་ཚིག་བརྡ་སྤྲོད་དང་འབྲེལ་བའི་གི་ཚིག་ཤུཌ་ཟེར་བའི་གི་ཚིག་འདིའི་སྐོར་ལ་སྦྱང་ཡ་རེད། དེ་ནི་ངས་དཔེ་མཚོན་དང་བཅས་ནས་རིམ་པ་བྱས་ནས་མར་ཁྲིད་ཡ་ཡིན། ད་དབྱིན་ཇིའི་གི་བརྡ་སྤྲོད་ཀྱི་ནང་གི་ཚིག་ཤུཌ་ཟེར་བ་དེ་ག་འདྲ་ཅིག་ལ་གཏོང་དགོས་པ་ཟེར་ན། ཚིག་དེ་མ་འོངས་པ་སྟོན་བྱེད་ཀྱི་ཚིག་ཅིག་ཆགས་དགོས་པ་རེད། དུས་གསུམ་གྱི་ཆ་ནས་བཤད་པ་ཡིན་ན། དེ་ནས་ཚིག་འདི་གི་ནུས་པ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། ད་བསླབ་བྱ་དང་ཅིག་ཨ་ནི་མི་ལ་སྐུལ་མ་བཏང་དུས་ཙམ་པ་ལ་ཚིག་དེ་བེད་སྤྱོད་བྱེད་ཆོག་གི་རེད། ད་ཁ་སང་ང་ཚོ་གོང་ལ་མཱསཊ་དང་ནིཌ་ཟེར་བའི་ཚིག་འདི་གཉིས་ཁྲིད་རེད་བ། ཁོ་ཚོ་འགྲོ་སྟངས་འདྲ་བོ་ཡོད་རེད། ཡིན་ན་ཡང་ད་ཅིག་བསླབ་བྱ་རྒྱབ་དུས་ཙམ་པ་ལ་ཤུགས་ཆེ་ཆུང་དང་ཅིག་ཨ་ནི་དེ་འདྲའི་གི་ཁྱད་པར་དེ་ཙམ་ཡོད་རེད་ད། བཤད་མཁན་མི་གི་ངོས་ནས་ཅིག་བཤད་དུས་ཙམ་པ་ལ་ཛ་དྲག་ཆེ་ཆུང་ག་ཚོད་ཡིན་མིན་ཅིག་ཡོད་རེད་བ། ད་རིམ་པ་འདྲ་བོ་གཏོང་བ་ཡིན་ན་འདི་གི་ཤུཌ་ཟེར་བ་དེ་མཱསཊ་ལས་ཏོག་ཙམ་ཆུང་བ་ཡོད་རེད། ང་ཚོ་དཔེ་མཚོན་དང་བཅས་ནས་ཕྱིན་པ་ཡིན་ན། དེ་ནས་ཚན་པ་དང་པོ་ཨེ་དེ་ལ་བལྟས་པ་ཡིན་ན། འདི་ནང་གི་པར་རིས་དེ་ལ་བལྟས་པ་ཡིན་ན། བུ་མོ་གཅིག་དེ་ལ་ནི་འབོལ་གདན་གྱི་སྒང་ལ་གློག་བརྙན་བལྟས་ནས་བསྡད་འདུག་འདི་ཕལ་ཆེར་མོ་རང་གི་ཨ་མ་ཡིན་ས་རེད་བ། ད་ཨ་མ་དེ་གིས་སྐད་ཆ་ག་རེ་བཤད་ཤག You shouldn't watch TV so much. ད་དེ་ལ་ཤུཌ་ཟེར་བའི་ཚིག་དེ་སླེབས་སོང་ང་། ད་ག་རེ་ལབ་སོང་། You shouldn't watch TV so much. ད་དེ་ལ་ཤུཌ་ཟེར་བ་དེ་གིས་མ་ལྟ་ལྟ་ན་ཡག་པོ་ཡོད་མ་རེད་ཟེར་བ་དོན་དག་དེ་རེད། You shouldn't watch TV so much. གློག་བརྙན་ཞེ་པོ་བལྟས་ན་ཡག་པོ་ཡོད་མ་རེད་ལབ། གློག་བརྙན་མ་ལྟ་ཟེར་བའི་དོན་དག་དེ་རེད། Should not watch TV so much. དེ་བྱས་ད་དེ་ནི་ང་ཚོ་འདི་ཞོ་ཡོངས་ལ་ཡོད་པའི་ང་ཚོ་སྒྲོམ་གཞི་འགྲོ་སྟངས་ཅིག་འདུག་ཨ། ཚིག་གོ་རིམ་སྒྲིག་སྟངས་ཅིག་ཡོད་རེད་བ། ད་དབྱིན་ཇི་གི་བརྡ་སྤྲོད་ཤེས་ཡོང་དུས་ཙམ་པ་ང་ཚོ་བོད་སྐད་ནང་བཞིན་བརྡ་སྤྲོད་ཀྱི་གོ་རིམ་ཡོད་རེད་བ། དེ་རེད། ཨ་ནི་ཤུཌ་བྱས་དེའི་རྗེས་ལ་ཨིན་ཕི་ནི་ཊིབ་བྱས། དཔེར་ན། Should do, should watch, should look ཟེར་བ་ཅིག་ཡོད་རེད། ད་ག་རེ་བྲིས་ན་འགྲིག་གི་རེད། དང་པོ་དེ་ག་རེ་རེད། ང་ཚོ་རྒྱུན་ལྡན་ནང་བཞིན་འགྲོ་སྟངས། བྱེད་པ་པོ་དགོས་རེད། Subject. I, we, you, they, he, she, it. དེ་གི་རྗེས་ལ་ཤུཌ་ཡང་མིན་ན་ཤུ་ཌེན་ཊ། ད་དགག་ཚིག་སྦྱར་ཡ་ཡིན་ན་ཤུ་ཌེན་ཊ། དགག་ཚིག་མེད་པ་ཡིན་ན་ཤུཌ་ཟེར་བ་དེ་རེད་བ། དེ་རྗེས་ལ་ཨིན་ཕི་ནི་ཊིབ་བྱ་ཚིག dip, do, stop, go, watch, et cetera. ད་དཔེར་ན། You shouldn't watch TV ཟེར་འགྲོ་བ་རེད་བ། དེ་རེད། ད་དེ་ནས་ང་ཚོ་འདི་ནས་མར་རིམ་པ་བྱས་ནས་བལྟས་པ་ཡིན་ན། You should do something. ད་བྱ་བ་ཅིག་བྱེད་དགོས་རེད་ཟེར་དུས་ཙམ་པ་ལ་དོན་དག་ག་རེ་རེད་ཟེར་བ་ན། It is a good thing to do. It is the right thing to do. བྱ་བ་དེ་བྱས་ན་འགྲིག་གི་ཡོད་པ། བྱ་བ་དེ་བྱས་པ་ཡིན་ན་ཏག་ཏག་ཡིན་པ། ཅིག་བྱ་བ་དེ་མ་རུང་བ་མ་ཡིན་པ། དེ་འདྲའི་ཅིག་ལ་གོ་དགོས་རེད་ཟེར། བྱ་བ་དེ་ཡག་པོ་ཡིན་པ་དེ་འདྲའི་ཅིག་ལ་གོ་དགོས་རེད་ཟེར། དཔེར་ན། Tom doesn't study enough. ད་ཊོམ་ཟེར་བའི་སྤུ་གུ་དེ་གིས། ད་དེ་ལ་སྤུ་གུ་ཅིག་ཡིན་ས་རེད་བ་ཕལ་ཆེར། Tom doesn't study enough. ཊོམ་གིས་ནི་སློབ་སྦྱོང་འདང་ངེས་ཅིག་བྱེད་ཀྱི་མི་འདུག་སློབ་སྦྱོང་ཞེ་དྲག་བྱེད་ཀྱི་མི་འདུག་ཟེར་བའི་དོན་དག་དེ་རེད། He should study harder. ཨ་ནི་ཁོ་སློབ་སྦྱོང་ལ་འབད་བརྩོན་མང་ཙམ་བྱེད་དགོས་འདུག་འབད་བརྩོན་ཏོག་ཙམ་ཆེ་ཙམ་བྱེད་དགོས་འདུག་འབད་པ་མང་ཙམ་བྱེད་དགོས་འདུག་ཟེར་བ་དོན་དག་དེ་རེད། He should study harder. It is a good film. It's a good film. ཨ་ནི་གློག་བརྙན་དེ་དཔེ་ཡག་པོ་ཅིག་ཡོད་རེད། It's a good film. You should go and see it. ཁྱོད་རང་འགྲོ་ནས་ལྟ་དགོས་རེད་ཟེར་བ་དེ་རེད། ད་ཁ་སང་གོང་ལ་ང་ཚོ་ག་རེ་ལབ་སོང་། It's a good film. You must see it. ལབ་དུས་ཙམ་པ་ལ་ཏོག་ཙམ་སྐད་ཆ་བཤད་མཁན་མི་དེ་གིས་ཤེས་ཡོང་དུས་ཙམ་པ་ལ། ཨ་ནི་ངེས་པར་དུ་ལྟ་དགོས་རེད་ཟེར་བ་ཅིག་ཡོད་ར། ཤུགས་ཆེ་ཆུང་གཏོང་དགོས། ད་དེ་རིང་འདི་ལ་should go and see it ལབ་ཙམ་པ་ལྟ་ན་ཡག་པོ་ཡོད་རེད། སྙིང་རྗེ་པོ་ཡོད་རེད་ཟེར་ཡ་ཅིག་ཡོད་ར་བ། ད་ཧ་ལམ་མ་སོང་ན་བསམ་ཚུལ་ཞིག་ཡོད་ཀྱི་བཟོ་འདྲ་བོ་ཅིག་རེད། ཏོག་ཙམ་ཤུགས་ཚད་འདྲ་བོ་ཆུང་ཡོད་རེད། ད་must see it ལབ་ཙམ་པ་ལ་ཡིན་གཅིག་མིན་གཉིས་ལྟ་དགོས་ར། ད་མ་ལྟ་ན་ཧ་ལམ་མ་སོང་ན་རུང་གི་མ་རེད་ཟེར་བའི་དོན་དག་ཅིག་ཡོད་ར། དེ་འདྲའི་ལ་གོ་དགོས་རེད། When you play tennis, you should always watch the ball. ཁྱོད་རང་ཊེ་ནིས་རྩེ་དུས་ཙམ་པ་ལ། ག་དུས་ཡིན་ན་སྤོ་ལོ་ལ་མིག་ལྟ་ནས་བསྡད་དགོས་རེད། You should always watch the ball. སྤོ་ལོ་འདི་ལ་ཡིན་གཅིག་མིན་གཉིས་མིག་ལྟ་ནས་བསྡད་དགོས་རེད་ཟེར། ད་བསླབ་བྱ་བཟོ་འདྲ་ཅིག་རྒྱག་དགོས་ར། སྤྱིར་བཏང་ཊེ་ནིས་རྩེ་དུས་ཙམ་པ་ལ་སྤོ་ལོ་ལ་མིག་མ་བལྟས་ན་རྩེ་ཡ་དགོས་ར་ཡོད་མ་རེད། དེ་རེད། ད་འདི་གི་ཚན་པ་སི་དེ་ནང་བལྟས་པ་ཡིན་ན། You shouldn't do something. ཅིག་བྱེད་ཉན་གི་མ་རེད་ཟེར་དུས་ཙམ་པ་ལ་ག་རེ་རེད་ཟེར། It is not a good thing to do. བྱེད་ཉན་གི་མ་རེད། བྱེད་རུང་གི་མ་རེད་ཟེར་བའི་དོན་དག་དེ་རེད། ད་མི་ཅིག་ཨ་ནི་ཅིག་ཐ་མག་མ་འཐེན་འདྲ་བོ་ལབ་ཡིན་ན། You shouldn't smoke. ཨ་རག་མ་འཐུང་འདྲ་བོ་ལབ་ཡིན་ན། You shouldn't drink. འདི་ང་ཚོ་བོད་པའི་གི་སྐད་ཆ་བཤད་སྟངས་ཡོད་ར། འདི་གི་དབྱིན་ཇི་གི་སྐད་ཆ་བཤད་སྟངས་ཏག་ཏག་དེ་should ཟེར་བའི་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ད་འདི་ལ་ག་རེ་བྱ། Tom shouldn't go to bed so late. ཨ་ནི་ཊོམ་ ཉལ་ག་འགྲོ་དུས་ཙམ་ལ་རྦད་དེ་ཕྱི་པོ་དེ་འདྲ་ཉལ་ན་ཡག་པོ་མི་འདུག་ཟེར་བ་དེ་ད་སྔ་ཙམ་ཉོལ་ལབ་ཡ་དེ་རེད། You watch TV all the time. ཁྱོད་རང་རྦད་དེ་གློག་བརྙན་རྐྱང་རྐྱང་ལྟ་ནས་བསྡད་ཀྱི་འདུག་ཟེར། All the time ལབ་དུས་ཙམ་པ་ལ་ད་ཉིན་མཚན་མེད་པར་གློག་བརྙན་རྐྱང་རྐྱང་ལྟ་ནས་བསྡད་ཀྱི་འདུག་ཟེར་བ་དེ་རེད། You shouldn't watch TV so much. གློག་བརྙན་དེ་འདྲའི་མང་པོ་ལྟ་ཡ་ཡོད་མ་རེད་ཟེར། མ་ལྟ་ཟེར་བའི་དོན་དག་དེ་རེད། ད་འདི་གི་ཚན་པ་D འདི་ནང་ལ་ག་རེ་བཤད་སོང་། We often say. ད་ང་ཚོ་སྐད་ཆ་འདི་འདྲའི་བཤད་ཀྱི་རེད། རྒྱུན་ལྡན་གྱི་སྐད་ཆ་བཤད་སྟངས་འདི་འདྲ་ཡོད་རེད་ཟེར་བ་དེ་རེད། We often say. ད་དབྱིན་ཇི་ཁོ་རང་ཚོ་ག་ལབ་དགོས། ད་ང་ཚོ་ཕྱི་ལོགས་ཀྱི་མི་དབྱིན་ཇི་སྐད་ཆ་འདི་ཙམ་པ་ལ་ཁོ་ཚོ་ག་ལབ་དགོས་རེད། ང་ཚོ་སྐད་ཆ་བཤད་སྟངས་འདི་འདྲའི་བཤད་ཀྱི་རེད་ད་ཟེར་བ་དེ་རེད། We ཟེར་དེ་དབྱིན་ཇི་ཁོ་རང་ཚོ་ལ་གོ་དགོས་ན་འགྲིག་གི་རེད། ད་དབྱིན་ཇི་སྐད་རྒྱག་མཁན་ཨ་རི་ཡིན་ན་འགྲིག་གི་འདུག་ཁ་ན་ཌ་གི་མི་ཡིན་ན་འགྲིག་གི་འདུག་ག་རེ་ཡིན་ན། We often say. ང་ཚོ་སྐད་ཆ་འདི་འདྲའི་བཤད་ཀྱི་རེད་ད། བཤད་སྟངས་འདི་འདྲ་ཡོད་རེད་ད་ཟེར་བ་དེ་རེད། ད་སྒྲོམ་གཞི་ག་རེ་རེད་ཤག I think. དེ་ནས་ཚིག་ག་རེ་ཡིན་ན་དེ་ལ་བླུགས། དེ་ནས་should ཟེར་བ་དེ་བཤད་དགོས་རེད། I think should ཟེར་བ་དེ་རེད། ད་ང་ཚོ་བལྟས་པ་ཡིན་ན་དཔེ་མཚོན་བལྟས་པ་ན་གསལ་པོ་ཆགས་ཀྱི་རེད། I think Lisa should buy some new clothes. ངས་བལྟས་ན་ཟེར་བ་འདྲ་བོ་གོ། ད་ངས་བསམ་ན། ངས་བལྟས་ན། Lisa ཟེར་བ་དེ་བུ་མོ་རེད་འདུག Lisa should buy some new clothes. ངས་བལྟས་ན་ལི་ཟ་ཨ་ནི་གོས་གཟན་གསར་པ་ཁ་ཤས་ཤིག་ཉོ་དགོས་ཀྱི་འདུག་ཟེར། ད་ལི་ཟ་ནམ་རྒྱུན་རྟག་པར་གོས་གཟན་རྙིང་པ་རྐྱང་རྐྱང་གོན་བྱས་གསར་པ་བརྗེ་པོ་ལོག་ཡ་མེད་པའི་བཟོ་འདྲ་ཅིག་ཞིག་འདུག I think it is a good idea. ད་ངས་བལྟས་ན་དེ་འདྲ་ཉོས་ན་ཡག་པོ་འདུག་ཟེར་བ་དེ་དོན་དག་དེ་རེད་ལབ་འདུག་ད་ག་ནང་བཞིན་ག་རེ། I think Lisa should buy some new clothes. ད་ང་ཚོ་བོད་སྐད་ཀྱི་སྐད་ཆ་བཤད་ཡོད་ན་ཁྱོད་རང་གོས་གཟན་གསར་པ་ཁ་ཤས་ཉོས་ན་ཡག་པོ་འདུག་ཟེར་བའི་བཤད་སྟངས་དེ་འདྲ་བོ་ཅིག་ཆགས་ཀྱི་རེད། ད་དེ་ཚིག་དེ་ཆ་ཚང་ཅིག་བསྒྱུར་ཡ་འདྲ་བོ་ཡིན་པ་ཡིན་ན། ངས་བསམ་ན། ངས་བལྟས་ན། ཨ་ནི་ཁྱོད་རང་ལི་ཟ་ཁྱོད་རང་གོས་གཟན་གསར་པ་ཁ་ཤས་ཉོ་དགོས་འདུག་ཟེར་བ་དེ་རེད། It's late. ཕྱི་པོ་ཆགས་ཤག་ཟེར་བ་དོན་དག་དེ་རེད། It's late. I think I should go home now. ད་ངས་བལྟས་ན་ད་ང་ནང་ལ་འགྲོ་དགོས་ས་རེད་ཟེར་བ་རེད། ད་དེ་ལ་now ཟེར་བ་དེ་ག་རེ། ང་ཚོ་བོད་སྐད་ནང་ལ་ད་ཟེར་སྦྱོར་བ། ཕྱི་པོ་ཆགས་ཤག་ད་ང་ནང་ལ་འགྲོ་དགོས་ས་རེད་ཟེར་བ་དེ་རེད། Now དེ་ད་ལ་བསྒྱུར་ན་འགྲིག་གི་རེད། ད་འདིའི་འོག་དེ་ལ་ག་རེ་བཤད། སྐད་ཆ་བཤད་མཁན་མི་A དང་B འདུག་ཨ། A དེ་གིས་ག་རེ་བཤད་ཤག Shall I buy this coat? ངས་འདི་གི་coat དེ་ཉོ་གས་ཟེར་བ་དེ་རེད། ཉོ་ན་ག་འདྲ་འདུག་ཁྱོད་བལྟས་ན་ག་འདྲ་འདུག་ཟེར་རྒྱུ་དེ་ལ་གོ་གི་རེད། སྐད་ཆ་བཤད་མཁན་B དེ་གིས་ག་ལབ་སོང་། Yes, I think you should. རེད། ངས་བལྟས་ན་ཉོ་ན་ཡག་པོ་འདུག་ཟེར་དེ་རེད། འདི་ངས་ཉོ་གས་ཟེར་དུས་ཙམ་པ་ཉོ་ན་ཡག་པོ་འདུག་ཟེར་དེ་རེད། ང་ཚོ་བོད་སྐད་ཀྱི་སྐད་ཆ་བཤད་ན་ཅིག་ཡོད་ར། འདི་ཉོ་གས་ཟེར་དུས་ཙམ་པ་ཏག་ཏག་རེད་ཤག་ཉོ་ན་ཡག་པོ་འདུག་ཟེར་དེ་རེད། ད་ད་ག་ནང་བཞིན་ཡང་དགག་སྒྲ་ལ་བསྒྱུར་ན་འགྲིག་གི་རེད་དེ། I don't think. ཨ་ནི་ག་རེ་ག་རེ་ཡིན་ན་should ཟེར་གྱི་ཡོད་ར། དཔེར་ན། I don't think you should work so hard. ད་work so hard ཟེར་མ་ལ་ལས་ཀ་དཔེ་དཀའ་ལས་ཞེ་པོ་རྒྱག་པ་དེ་ར། ད་འདི་ག་རེ་བྱེད། ངས་བལྟས་ན་ཁྱོད་རང་ལས་ཀ་དེ་འདྲའི་ཞེ་པོ་དཀའ་ལས་རྒྱག་དགོས་མ་རེད་ཟེར་དེ་ར། I don't think you should work so hard. I don't think it's a good idea. ད་ལས་ཀ་དེ་ཉི་མ་རྟག་པར་ཤུགས་རྒྱག་ནས་རྒྱག་ན་ཡག་པོ་ཡོད་མ་རེད། ཁྱོད་རང་དཔེར་ན་འཕྲོད་བསྟེན་ལ་གནོད་ཀྱི་རེད། གཟུགས་པོ་ལ་ཅིག་སྐྱོན་ཤོར་གྱི་རེད་ཟེར་རྒྱུ་ར། དེ་འདྲའི་བཟོ་འདྲ་ཅིག་གོ་དགོས་རེད། I don't think we should go yet. It's too early. ད་ད་ལྟ་འགྲོ་ན་ཨ་ནི་ག་རེ་ཟེར་དགོས་རེད་ད། I don't think we should go yet. ད་ད་ལྟ་ནས་འགྲོ་ཡ་སྔ་དྲགས་ཤག་ཟེར་རྒྱུ་ར་དེ་ལ་གོ་རེད། It's too early. དཔེ་སྔ་པོ་རེད་ཤག་ད་ལྟ་ནས་འགྲོ་ན་ཡོང་ས་མ་རེད་ཟེར་རྒྱུ་ར་དེ་ལ་གོ་རེད། ད་འདི་འོ་དེ་ག་རེ་རེད་ཤག Do you think. ད་འདི་མི་གི་བསམ་ཚུལ་དྲི་དུས་ཙམ་པ་གོ་རེད། དཔེར་ན། Do you think I should buy this hat? ཁྱོད་བལྟས་ན་ངས་འདི་ཞྭ་མོ་འདི་ཉོ་གས་ཟེར་བ། Hat ཟེར་ཚུལ་ཞྭ་མོ་རེད་བ། What time do you think we should go home? ག་དུས་ང་ཚོ་ནང་ལ་འགྲོ་ག་ཟེར་བ་དེ་རེད། What time do you think we should go home? དེ་ཆགས་སོང་། ད་འདི་བསམ་ཚུལ་དྲི་དུས་ཡང་མི་གཞན་པ་གི་བསམ་ཚུལ་ལབ་ན་འགྲིག་གི་འདུག་མི་གཞན་པ་གི་ག་རེ་བསམ་གི་འདུག་དེ་ལྟ་ཡ་གི་སོ་སོ་ལྟ་སྙིང་བྲོ་བ་ཡིན་ན། What time do you think we should go home? དེ་རེད། ད་དཔེར་ན་ཡང་ཅིག་ནམ་རྒྱུན་གྱི་དཔེ་མཚོན་གཞན་པ་མང་པོ་ཡོད་རེད་བ། ད་དཔེར་ན་ཁ་ལག་མོག་མོག་ཟ་གི་ཡིན་པ་མཆོད་མེ་ཟ་གི་ཡིན་འགྲོ་ལབ་ཡོད་ན། What do you think? Do you think I should eat མཆོད་མེ or མོག་མོག་ག་རེ་ལབ་ན་འགྲིག་གི་རེད། ད་འདིའི་འོག་དེ་ལ་ག་རེ་བཤད། E དེ་རེད་འདུག Must is stronger than should. ད་ཁ་སང་གོང་ལ་ང་ཚོ་སློབ་ཚན་གོང་མ་འདི་ནང་ལ་must ཟེར་བའི་ཚིག་དེ་སྦྱངས་རོགས། ངེས་པར་དུ་ཟེར་ཡ་དེ་རེད་བ། འདི་ཚིག་དེ་ཤུགས་གང་འཚམ་ཆེན་པོ་ཡོད་རེད། ད་འདི་གི་must is stronger than should ཟེར་དུས་ཙམ་པ་ལ་must ཟེར་བ་དེ་ནི་should ཟེར་བ་ལ་བལྟས་ཚེ་ཤུགས་ཆེ་བ་ཡོད་རེད་ཟེར་བ་དོན་དག་དེ་རེད། ད་འདི་ལབ་དུས་ཙམ་པ་ག་རེ་རེད། སྐད་ཆ་བཤད་མཁན་མི་གིས་ཨ་ནི་ཁྱོད་རང་འདི་བྱེད་དགོས་རེད་ཟེར་དུས་ཙམ་པ་ལ་must ཚིག་དེ་བེད་སྤྱོད་བཏང་བ་ཡིན་ན། ད་ཡིན་གཅིག་མིན་གཉིས་ཧ་ལམ་མ་སོང་ནས་བྱེད་དགོས་པའི་བཟོ་འདྲ་ཆགས་པ། དཔེར་ན། You must do this. འདི་ཡིན་གཅིག་མིན་གཉིས་བྱེད་ཤོག་ཟེར་རྒྱུ་ར། You should do this ལབ་ཙམ་པ་ལ་ཧ་ལམ་མ་སོང་ན་ད་ཅིག་སྐུལ་མ་བཏང་བའི་བཟོ་འདྲ་བོ། བསླབ་བྱ་བརྒྱབ་པའི་བཟོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་མ་སི་ཊི་དེ་ཨ་ནི་དབང་ཤུགས་བེད་སྤྱོད་བཏང་ནས་ལབ་དགོས་པའི་བཟོ་འདྲ་བོ་ཅིག་རེད། དེ་རེད། དེ་ནས་ད་ཅིག་ཡང་མི་ལ་ཁ་ཏ་བསླབ་བྱ་འདྲ་བོ་བྱས་ཡོང་ན་མ་སི་ཊི་ལབ་དུས་ཙམ་པ་ལ་ད་བྱས་ན་ཡག་པོ་རེད། ད་ཡིན་གཅིག་མིན་གཅིག་བྱེད་དགོས་རེད་བཟོ་འདྲ་བོ་ཅིག་ཡོད་ར། དེ་འདྲའི་ལ་གོ་གི་རེད། It's a good film. གློག་བརྙན་དེ་ཡག་པོ་ཡོད་རེད། You should go and see it. ཁྱོད་རང་དེ་ལྟ་ན་ཡག་པོ་ཡོད་རེད་ཟེར་བ་དེ་རེད། It's a good film. གློག་བརྙན་དེ་ཡག་པོ་ཡོད་རེད། You must go and see it. ཁྱོད་རང་ངེས་པར་དུ་ལྟ་དགོས་རེད་ཟེར་ཡ་ཅིག་ཡོད་ར། དེ་རེད། མ་ལྟ་ན་ཧ་ལམ་མ་སོང་ན་རུང་གི་མ་རེད། དེ་མ་ལྟ་བ་ཡིན་ན་ཁྱོད་རང་ལ་གྱོང་ཡོད་རེད་ཟེར་ཡ་ཅིག་ཡོད་ར། དེའི་བཟོ་འདྲ་ཅིག་གོ་དགོས་རེད། ད་འདི་གི་ཚན་པ་F དེ་ནང་ལ་ག་རེ་བཞག Another way to say should is ought to. ད་ཤུཌ་ཟེར་བའི་གི་ཚིག་འདི་གི་དོན་དག་གཅིག་པ་ཡིན་པ། ལབ་སྟངས་གཞན་པ་ཅིག་ག་རེ་ཟེར་ན་ཨོཊ་ཊུ་ཟེར་བ་དེ་ལབ་ན་ཏག་ཏག་ཡོད་རེད་ཟེར་བ། ད་འདི་ཨོཊ་ཊུ་ཟེར་བ་དེ་ཁ་སྐད་ཀྱི་ནང་ལ་ཧ་ལམ་ཞེ་དྲག་ཡོད་མ་རེད། ད་ཡིག་སྐད་ཀྱི་ནང་ལ་ཡོང་གི་རེད། དབྱིན་ཇིའི་ནང་ལ། ད་དེ་ལབ་ག་རེ་བཞག It's a good film. གློག་བརྙན་དེ་ཡག་པོ་ཡོད་རེད། You ought to go and see it. དོན་དག་དེ་ག་རེ། You should go དང་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། You ought to go and see it. ད་དེ་མང་ཆེ་ཚེ་དབྱིན་ལན་འགྲིག་གི་མི་འདུག་ཟེར་གི་དེ་ཤེས་ཀྱི་རེད། ཁ་སྐད་ཀྱི་ནང་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། ད་ཨོ་སི་ཀྲོ་ལི་ཡ་འདྲ་བོ་དང་ཅིག་ཨ་ནི་ཨ་རི་གི་མི་ཡིན་ན་ཧ་ལམ་མ་སོང་ན་ཨོཊ་ཊུ་ཟེར་བ་དེ་བེད་སྤྱོད་ཞེ་དྲག་ཞེ་དྲག་བཏང་གི་མ་རེད། ད་ཁ་སྐད་ནང་ལ་ཡི་གེ་ནང་ལ་ཡོང་གི་རེད། ཨ་ནི་ཚགས་པར་ལ་སོགས་པའི་ནང་མཚམས་མཚམས་ལ་ཡོང་གི་རེད། དེ་རེད། I think Lisa ought to buy some new clothes. Lisa should buy some new clothes. དོན་དག་གཅིག་པ་གཅིག་རྐྱང་ཆགས་ཀྱི་རེད། དེ་བྱས་ད་དེ་ནས་ང་ཚོ་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་། ད་ང་ཚོ་སློབ་ཚན་རྗེས་མའི་འདི་ག་རེ་ཆགས་ཀྱི་རེད་ཟེར་ན། ཁ་སང་གོང་ནས་བཤད་པ་ནང་བཞིན་have to ཟེར་བ་གི་ཚིག་དེ་ཡི་བེད་སྤྱོད་བཏང་སྟངས་ཆགས་ཀྱི་རེད། ང་ཚོ་སློབ་ཚན་རྗེས་མའི་ནང་ལ་ཚིག་དེའི་སྒང་ལ་འགྲེལ་བཤད་རྒྱག་ཡིན། ང་ཚོ་རྗེས་མའི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་།